ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ཞོགས་ཀས་སྔ་པོ་ཆུ་ཚོད་12་ང་ལ་མེ་སེ་ཇི་སླེབས་སོང་། ཡུ་ཊུབ་བི་ཌི་ཡོ་ཁོང་ཚོ་གི་བི་ཌི་ཡོ་འདྲ་བོ་ཅིག་བཏང་ཤག་ཨ་ནི་སྐད་འབོད་དེ་གཟའ་ལྷག་པ་ལ་རེད། ཏ་རིག་19་ལ་རེད་ལབ་ནི་མེ་སེ་ཇི་ཅིག་སླེབས་སོང་། ཨ་ནི་ཡི་གེ་ནང་ལ་ག་རེ་བྲིས་འདུག་ལབ་ན། མེ་བི་ལབ་ཡ་ཅིག་ཡོད། གཅིག་བྱས་ན་འདྲ་བོ་མི་འདུག་ཨ་ནི་ཚུགས་ཡ་རེད་འདུག Pray for that འདྲ་བོ་བྲིས་ཤག་ར་ཡ། ཨ་ནི་ང་ཚོ་ཆོག་མཆན་རག་ཆོག་ཡ་ག་ཅིག་ལབ་ཡ་ཅིག་ཡོད། ཨེ་འདྲ་འདྲ་བོ་བྲིས་ཤག་ར། ཨ་ནི་ཁོ་ཚོ་དེ་རིང་འགྲོ། ཁ་པར་བཏང་ཡ་ཁ་པར་བཏང་། ཆོག་མཆན་ཞུ་ག་འགྲོ། ལས་ཁུངས་ནང་འགྲོ། ཚང་མ་བྱེད་འདུག་ཆོག་མཆན་རག་མི་འདུག་ཨ་ནི་ང་ཚོ་ལུང་པ་ག་བ་ག་ས་ལ་ག་འདྲས་བྱེད་ཀྱི་ཡོད་ན་ང་ཧ་གོ་མ་སོང་ར། ཨ་ནི་ང་ནི་ང་རང་ལས་འགན་ཅིག་ཡིན་བསམ་ནས་ད་ལྟ་འདི་གསལ་བསྒྲགས་འདི་བྱེད་ཀྱི་ཡོད་ར། ཏ་རིག་19་འདི་ང་ཚོ་ཀེན་སལ་ཆགས་ཤག་ཏ་རིག་19་འདི་ལ་ཆོག་མཆན་རག་མི་འདུག་ཨ་ནི་ཆོག་མཆན་འདི་ལ་ཉི་མ་གསུམ་འགོར་གྱི་རེད་ལབ་ཤག་ར། ད་རིང་ཞུ་ཡ་སྤྲད་ར། གཟའ་ཟླ་བ་མིག་དམར་ལྷག་པ་ལ་ནི། ཨ་ནི་གཟའ་ལྷག་པ་ལ་སྐད་འབོད་རྒྱག་ཡ་མི་འདུག་གཟའ་ཕུར་བུ་ལ་ག་དུས་ན་པེ་རིས་ལ་ར་སྐད་འབོད་ཡོད་ཡོད་ཁོ་རང་ཚོ་ལུང་པ་བ་ཅིག So that timing ལ་ནོ་ལབ་ཀྱི་འདུག་ལབ་ཟེར་ར། ཨ་ནི་གཟའ་པ་སངས་ཚར་ཚར་བ་རྗེས་ལ་གཟའ་སྤེན་པ་ལ་མི་མང་ང་སླེབས་ཀྱི་རེད་ལབ་ནི་གཟའ་སྤེན་པ་བཟོས་ཤག་ཨ་ནི་ཏ་རིག་22་འདྲ་བོ་ཅིག་འཁེལ་གྱི་ཡོད་ས་རེད། ཨ་ནི་སྐུ་མཁྱེན་ཚང་མ་ལོ་ལ་ལག་པ་ཐལ་མོ་སྦྱར་ནས་ར་དགོངས་དག་དང་པོ་ཨིན་ཕོར་མེ་ཤན་སྤྲད་རྒྱུ་འདི། ད་ཁོ་རང་ཚོ་གི་བི་ཌི་ཡོ་འདི་ལིག་ཆགས་ཚར་ཚང་མ་བྱེད་ཚར། ད་ད་ལྟ་ཁོང་ཚོ་གི་རག་གི་རེད། བརྒྱ་ཆ་100་ཐམ་པ་རག་གི་རེད་བསམ་ནི་འདི་བི་ཌི་ཡོ་འདི་བཟོས་ནི་ཨ་ནི་བཀྲམ་རེད། ད་བཀྲམ་དུས། དེ་རིང་ཆོག་མཆན་ཞུ་ག་འགྲོ་རག་མེད་རེད། ནམ་ཞག་རྒྱུན་དུ་ང་ཚོ་ཉི་མ་གསུམ་སྔོན་ལ་ཞུ་ག་འགྲོ་ན་རག་གོ་ར། ཨ་ནི་འོ་འདི་བསམ་ནི་ཁོང་ཚོ་གི་འདི་བྱས་ཤག་ད་ཡང་ང་ཚོ་ཚོགས་པ་ལ་ཡི་མཛུབ་གུ་བཙུགས་ཆོག་མ་རེད། ཧ་གོ་ཨ། ད་ལྟ་དུས་ཚོད་འདི་དཔེ་ཀི་རི་ཊི་ཀལ་ཆགས་འདུག་གོ་འདུག་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ར། ད་ལོ་གཅིག་དང་གཉིས་ལ་མཛུབ་གུ་མ་བཙུགས་པ་བྱས། ང་རང་ཚོ་ཚང་མ་མཉམ་རུབ། ཚང་མ་མཉམ་དུ་བྱས་ནི་ར། ད་ང་ཚོ་ཡི་རླུང་ཟ་གི་འདུག་མི་ཁ་ཤས་ཅིག་གིས་ད་ལབ་ཀྱི་རེད། པེ་རིས་མི་དེ་ཚོ་བྱེད་ཀྱི་མི་འདུག་གང་རེད། འདི་རེད། གཉིས་རེད། གསུམ་རེད། འདྲ་མ་འདྲ་ལབ་ཀྱི་རེད། ད་འཛམ་བུ་གླིང་ཚང་མ་ལ་སྐད་འབོད་འགྲོ་བསྡད་འདུག་ང་ཚོ་མ་ཕྱིན་ན་ང་ཚོ་ཡི་གཉིད་སྐྱིད་པོ་ཁུག་གི་མི་འདུག་པེ་རིས་ཀྱི་མི་ཚང་མ་ར་གཉིད་ཁུག་གི་མེད་རེད། མི་ཚང་མ་མི་མང་ཆེ་ང་ལ་སའིཌ་ལ་མེ་སེ་ཇི་དང་ཕོན་དང་ངུ་སྐོར་ཚང་མ། ཚང་མ་གི་ཨིན་ཊེན་ཤན་དེ་གཅིག་པ་རེད། ད་ང་ཚོ་ཚང་མ་གི་ཚོར་བ་ཅིག་ཡོད། ཚང་མ་གཅིག་པ་རེད། ད་རྒྱ་གར་ལུང་པ་གི་བོད་པ། ཨ་རི་གི་བོད་པ། ང་ཚོ་པེ་རིས་གི་བོད་པ་ཚང་མ་གཅིག་རེད། ད་ད་ལྟ་བོད་པ་ཡིན་ཙང་ང་ཚོ་གོང་ས་མཆོག་ལ། ང་རང་ཚོ་གི་རྩ་བའི་བླ་མ་ལ་ད་ལྟ་མི་གཅིག་གི་སྡུག་ཅག་ལབ་འདུག་ང་ཚོ་ཚང་མ་སེམས་པ་སྐྱིད་པོ་མེད་རེད། ད་ང་འདྲ་བོ་ཡིན་ན། ཁ་སང་གཟའ་ཟླ་བ་དགོང་དག་ནི་ཧ་གོ་ནི་བྱས་ནས་ད་ལྟ་བར་དུ་གཉིད་ཡག་པོ་ཁུག་མེད། ད་རིང་གཟའ་ཟླ་བ་རུ་བདུན་ཕྲག་གཅིག་ཏག་ཏག་རུ་གཉིད་ཁུག་ཡ་ཁོ་ར་མི་འདུག་གྲོད་ཁོག་ལྟོགས་མི་འདུག་ཨེ་འདྲ་ཞེ་ན་གཙོ་བོ་ཨེ་འདྲ་ཟ་གི་མེད་ཁ་ལག་ར། དེ་ཟ་སེམས་པ་མ་ཟ། དང་པོ་ད་ཉི་མ་གཅིག་དང་གཉིས་ཁ་ལག་ཟ་མེད་སེམས་པ་ཡིན་བསམ། ད་ཅིག་སེམས་ཁྲལ་གྱི་ཅིག་ཆགས་ཀྱི་ཡོད། ད་རྗེས་ལ་བསམ་ཡས་ཅིག་ཁ་ལག་མ་ཟ་ན་སྐད་འབོད་འགྲོ་བྱས་ན་སོ་སོ་འགྲོ་དགོས་རེད་བ། སོ་སོ་ཧེལ་ཐི་བསམ་བློ་བཏང་དགོས་ར། མ་རེད། ད་ང་ཚོ་ག་རེ་ཡིན་ན་མེད་ན་སྐུ་མཁྱེན་ཚང་མ་ལོ་ལ་ལག་པ་ཐལ་མོ་སྦྱར་དགོས་ར། ང་ཚོ་ལན་སྟེར་དུས་གོ་དུ་ནོར་སྐྱོར་སྤྲད་ཤག་ཨ་ནི་ཨེ་འདྲ་ཆ་བཞག་ད་ནོར་སྐྱོར་མིན་ད་ཕ་གི་ནི་དགོངས་པ་རག་གི་རེད་བསམ་ནི་སྤྲད་རེད་ད། ད་དགོངས་པ་རག་མེད་རེད། ང་རང་ཚོ་པར་མི་ཤན་མ་རག་འདུག་ཏ་རིག་22་གཟའ་སྤེན་པ་ཉིན་མོ་འདི་ཆུ་ཚོད་2་པ་ལ་ཚང་མ་མཉམ་དུ་ད་ཁ་བྱང་འདི་ཁོང་ཚོ་བཏང་གི་རེད། ཨ་ནི་ཁྱབ་བསྒྲགས་བྱེད་ཀྱི་བྱེད་ཀྱི་བྱེད་གོ། ཨིན་སི་ཊ་གྷ་རམ་ལ་ལྟ་རོགས་བྱེད། ང་ཚོ་སི་ཊོ་རི་ནང་ལ་ཤེར་བྱེད་གོ་རེད། ཨི་ཝན་ཁོང་ཚོ་ག་ཅིག་ར། ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ཧ་གོ་གི་ར། ག་རེ་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་མི་གཞན་པ་ལ་སྒུག་མ་བསྡད་པ་བྱེད། མོ་བླུག་གི་རེད་ཁོ་བླུག་གི་རེད་ལབ་ནས་སྒུག་མ་བསྡད་པ་བྱེད། ཁོ་རང་ཚོ་ག་ཅིག་ད་ག་རེ་ཡོད་བ་དེ་ཨེབ་ཅིག་ཡོད་ར། ཁ་ལ་འོར་ད་ཨིན་སི་ཊ་གྷ་རམ་ཨའི་ཌི་འདྲ་བོ་ཅིག་ར། དེ་ལ་ཕོ་ལོ་བྱེད་རོགས་བྱེད། ཨ་ནི་ལྟ་རོགས་བྱེད་ཁོང་ཚོ་ལ་ར། ག་རེ་བླུག་གི་འདུག་ག་རེ་བྱེད་ཀྱི་འདུག་སོ། ཨ་ནི་ཡེས། བོད་པ་ཚང་མ་ང་ཚོ་ཚང་མ་ད་ལྟ་མཉམ་དུ་ཡིན་འདུག་ར། མཛུབ་གུ་མ་བཙུགས་པ་བྱས་གཅིག་གིས་གཅིག་ལ་མོ་ལང་གི་མི་འདུག་ཁོ་ལང་གི་མི་འདུག་དེ་འདྲས་མ་ལབ་པ་བྱས་ཚང་ཚང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་ད་ལོ་སྐུ་མཁྱེན། ཚང་མ་ལོ་ལ་ལག་པ་ཐལ་མོ་སྦྱར་གི་ར། ཁྱོད་རང་ཚོ་གཉིད་ཁུག་གི་མེད་ར། ང་ཚོ་ཡི་གཉིད་ཁུག་མི་འདུག་གཅིག་པ་གཅིག་རྐྱང་རེད་ད་ལོ། ཨ་ནི་གཟའ་སྤེན་པ་ལ་མི་གང་མང་མང་འཛོམས་ཡ་ག་ཅིག་ད་སྨོན་ལམ་རྒྱག་གི་ཡོད་ར། ཁྱོད་རང་ཚོ་ཡོང་ཡོང་གི་རེད་ར། ཡོང་རོགས་བྱེད་ར། གཞན་པ་སྐད་ཆ་ཅིག་ལབ་ཡ་མེད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།